རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེཊ་དུ་ཆེ་ནལ་ལ། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ཡིན་ལབ་ན། ཨ་ནི་ང་རང་གི་སྦག་སྦག་ཡོད་ན་མེད་ན་ང་རང་གི་ད་Dream Bike རེད། ངས་མ་འདི་ཡ། ཨ་ནི་འདི་དེ་རིང་ཁྱེད་རྣམ་པ་ཚོ་ལ་གལ་སྲིད་ཉོ་མཁན་ཡོད་ན་བཙོང་ཡ་ར། ག་ཅི་ལབ་ན། ང་རང་འགྲོ་ན་ཁ་ཟས་བཙོང་དུས་ག་དུས་ཨ་འདྲ་ཉོ་དགོས་ར། འདི་བྱས་ནས་ནི་འདི་ག་ལ་ཁྱི་ཐུག་མི་འདུག་ར། ཁྱི་མ་ཐུག་དུས་ག་དུས་ང་རང་ད་ལྟ་སི་ཀུ་ཊི་སེ་ཀེན་ཧེན་ཅིག་ཉོ་དགོས་བསམ་འདུག་ར། འདི་འདྲ་སོང་ཙང་འདི་སྦག་སྦག་འདི་བཙོང་དགོས་བསམ་འདུག་ག་ཅི་ན་འདི་སྦག་སྦག་ད་Sports Bike ར། ཕོ་གསར་དབྱིངས་བསྟན་ནས་ཞོན་ཡ་ར། སྔོན་མ་ང་ཚོ་ད་འདི་སྦག་སྦག་འདི་2016གི་མོ་ཌེལ་ར། 2016། 17 18 19 20 21 22 23 24 25 ལོ་དགུ་འགྲོ་ས་རེད་ཡ། འདི་སྔོན་ལ་ང་ཚོ་ད་ཕོ་གསར་ར་ར། འདི་དུས་ག་དུས་ད་འདི་མ་རག་ན་ད་ཐབས་མེད་འགྲོ་ཡ། ཉོ་རྒྱུ་རེད་ཡ། ད་ད་ལྟ་ཏིས་དབྱིངས་ལ་ས་ཞིག་ར། དབྱིངས་ལ་ས་ཤ་ཨ་ནི་བེད་སྤྱོད་པའི་མི་འདུག་ར། ག་ཅི་ལབ་ན་ཨ་འདྲ་འགྲོ་ཁྱོད་གོ་ན་བེད་སྤྱོད་མི་འདུག་ཨ་ནི་འདི་ཕར་བཙོང་སི་ཀུ་ཊི་སེ་ཀེན་ཧེན་ཅིག་ཉོ་དགོས་བསམ་འདུག་ར། འདི་འདྲ་སོང་ཙང་ཁྱེད་རྣམ་པ་ཚོ་ལ་འདི་གོང་ཆུང་ཆུང་ག་ལ་བཙོང་ཡ་ར། ཨ་ནི་ཚང་མ་སྦག་སྦག་འདི་བདག་པོ་ང་རང་རེད། ཨོ་ནར་དང་པོ་འདི་ཡ། ཨོ་ནར་རྙིང་པ་ཨོ་ནར་གཉིས་པ་འགྲོ་བྱུང་ཡོད་མ་ཡ། དང་པོ་ང་རང་ཅིག་རེད་ར། འདི་སྦག་སྦག་ཨོ་ནར་ཁོ་རང་དང་པོ་ཕར་སི་ཊི་ང་རང་རེད་ར། ཨ་ནི་ད་འདི་གི་འདི་སྟོན་དགོས་ཡ་ཁྱེད་རྣམ་པ་ཚོ་ལ། དེ་ག་རེ་ག་རེ་ཆ་རྐྱེན་ཏག་ཏག་ཡོད་རེད་ད་ར། སྟོན་དང་ཚིན་ཀེམ་ར་ཚུར་ཤོག་དང་། འདི་དང་པོ་དེ། དྲང་པོ་དྲང་པོ་ལབ་དགོས་ར། འདི་ད་ལྟ་འདི་འཕྲོ་བརླག་འགྲོ་འདོད་རེད། འདི་ད། ཌིས་པི་ལེ་ལ་ཡི་ད། འདི་ཁ་སང་ང་བརྗེ་པོ་སློག་དགོས་བསམ་འདུག་ཀམ་པ་ནི་ལ་རག་མ་སོང་ཡ། རྗེས་ལ་སླེབས་རེད་སླེབས་རེད་ལབ་ནས་ཡ། འདི་ལ་སྒོར་8000རེད། འདི་རོ་འདི་གང་ཟག་ག་རེ་སྒོར་མོ་8000། འོང་འདི་གཅིག་པོ་ད་ལྟ་འབར་ཡ་ཡོད་མ་ར། གཞན་པ་ཚང་མ་འགྲིག་འདོད་རེད་ཡ། འདི་ག་ལ་སི་ཊི་ཀར་སྦྱར་ར། འདི་ཕྱིན་སྔོན་པོ་ལས་ད། ཨ་ནི་ད་ལྟ་ངས་ཞོན་ནས་སྟོན་དགོས་ར། ཁྱེད་རྣམ་པ་ཚོ་འདི་སྐོ་ཞོན་ནས་སྟོན་དགོས་ར། སི་ཊར་ཊི་བྱེད་འོ་ད། འདི་ལ་ཤ་ད་ཀེམ་ར། ད་ང་ཤིང་གེར་ད་ར། ས་ས། ཕ་ད་ནི་ལེ་འོ་ལོ། དེ་སྦག་སྦག་ཐག་ཐག་ཡོད་ར་ད། ཡིན་ན་ཌིས་པི་ལེ་འབར་ཡ་མ་བྱས། ཌིས་འདི་ལ་ཤོད་ད་ཀེམ་ར། ཀེམ་ར་འདི་ལ་ཤོད་ད། འདི་འབར་ཡ་ཡོད་མ་རེད། འདི་གསར་པ་སྒར་དགོས་རེད་ཡ། འདི་གསར་པ་ལ་སྒོར་མོ་8000རེད་ཤག་ཡ། འདི་འབར་ཡ་ཡོད་མ་རེད། དྲང་པོ་དྲང་བཞག་བཤད་དགོས་ར་ར། ཀ་སི་ཊ་མར་རྫུན་མ་ག་ཅིག་བཤད་དགོས་ར། གཞན་པ་ཚང་མ་ཐག་ཐག་རེད་ཡ། སར་བིས་བྱས་ཚར་ཟེར་ར་ཡ། མ་ལེ་འོ་ར། མ་འགྲོ་བྱ་འོ་ར། ལ་ཕ་ར་ཅི་ཁམ་དང་། ད་སྦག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 ་མ་བཏང་ནས་མང་པོ་ཆགས་ར། ཨ་ནི་རོ་ཊོན་བྱས་ལབ་པའི་གོ་གི་འདུག་གི་སྙིང་རྗེ། ཡང་རེད། ཨ་ནི་རོ་རེད་སྦག་སྦག་སའིཌ་བཀག་དགོས་ར་རེད། སྦག་སྦག་ཁྲག་ཁྲག་ད་ར། སྦག་སྦག་ཁྲག་ཁྲག་རེད། ཡིན་ན་ཡང་དེ་འདྲ། འདི་སུ་ཡ། འདི་ཡ་ཡོད་མ་རེད། ལས་ངན་སྟོན་ངོ་མ་གོ། ད་ལྟ་ང་ཚོ་འདི་ཡ་གསར་པ་སྒར་དགོས་རེད་ཡ། གཞན་པ་གང་ཚང་ཡོད་རེད་ད། འོ་ནི། ལས་གློག་གང་ཚང་འབར་གྱི་རེད་ཡ། ལས། གལ་སྲིད་དགོས་ན་ང་གི་ཁ་པར་ནམ་བར་བཞག་བཞག་གོ་ར། ཁྱེད་རྣམ་པ་ཚོ་ལ་དགོས་ན། འདི་རེད་དེ། གསར་པ་འགྲོ་རེད་ད། ཁྱེད་རྣམ་པ་ཚོ་སྦག་སྦག་སི་པོར་ཊི་བྷའིཀ་ལ་དབྱིངས་ཡོད་རྒྱུ་ཡོད་ན། ཨ་ནི་འདི་ད་ལྟ་ཡག་པོ་བས་རེད་ད། སྙིང་རྗེ་འདུག་ན་ཁྱེད་རྣམ་པ་འོག་ལ་ཀོ་མེན་ཊི་བྱེད་རོགས་བྱེད་ར། ཨ་ནི་གལ་སྲིད་ཉོ་ཡ་ཡིན་ན་ངའི་ཁ་པར་ནམ་བར་བཞག་བཞག་གོ་ར། ང་ལ་འབྲེལ་བ་བྱེད་རོགས་གྱིས་ཚང་མ་ཡོད། ལས། ལས། ཁྱེད་རྣམ་པ་ཚོ་དེ་མོ་ཊར་ག་རེ་ཡིན་མིན་དེ་ནམ་བར་ལྟ་གི་ར། དེ་ལ་གཟིགས་ཆོག་རེད་ཡ། ཁྱེད་རྣམ་པ་ཚོ་ཡ། མོ་ཊར་2016ཞིག་རེད། ནས་ཨོ་ནར་ང་རང་རེད། ཕར་སི་ཊི་ཨོ་ནར་ཡ། དེ། འདི་སེ་ཞོག་ར། ཨ་ནི་ཕར་སི་ཊི་ཨོ་ནར་ང་རང་རེད་ར། ཨ་ནི་ང་རང་འདི་ག་ལ་འོར་ད། སི་ཀུ་ཊི་སེ་ཀེན་ཧེན་ཉོ་གོ་ད། ཁ་ཟས་སུ་དུ་ག་དེ་ནི་ང་ཚོ་ཨ་ཊ་ཉོ་གོ་ར། ཨ་ཊ་ཉོ་དུ་ག་དུ། ཨ་ཊ་འདི་སི་ཀུ་ཊི་འོག་ལ་བླུགས་ནས་ཁྱེར་ནས་ན་ཡག་པོ་ད། འདི་བྱས་ནས་འདི་སྦག་སྦག་འདི་ཁྱེར་ལོང་མི་འདུག་འདི་འདྲ་སོང་ཙང་། ཨ་ནི་བཙོང་ཡས་ར། གོང་ཆུང་ཆུང་ལ་བཙོང་ཡས། ཨ་ནི་གལ་སྲིད་དགོས་མཁན་ཡོད་ན་ ངའི་ཁ་པར་ནམ་བར་འོག་ལ་བཞག་བཞག་པ་ར། འབྲེལ་བ་བྱེད་རོགས་བྱེད་ང་ལ་ཡ། ཚེ་རིང་གཅིག་ལ་ཡ། རེད་རེད་རེད། ཚེ་རིང་རེད། རེད་རེད། ད་ག་རང་རེད། ག་རེ་ཟེར་ན་འདི་རྡོ་རྗེ། རྡོ་རྗེ་ཁོ་རང་གི་ལག་པར་གསར་པ་ཉོ་དུས་རྡོ་རྗེ་ཁོ་རང་གི་རང་ཉོ་རྒྱུ་རེད། མ་གཞི་མི་རྩ་ཉིད་ཅི་སེ་ཀེན་ཧེན་ཉོ་རྒྱུ་དང་ཕར་རྩ་བ་ཉིད་ནས་མ་རེད་དེ། དེ་གསར་པ་ས་ཆ་རྡོ་རྗེ་ཁོ་རང་གི་2016་ལ་ཉོ་རྒྱུ་རེད། ད་ག་རང་རེད་ནི། ད་ད་ལྟ་འདི་བཙོང་དགོས་ཡག་གི་རྒྱུ་མཚན་ག་རེ་ཟེར་ན་འདི་ང་ཚོ་ལ་ཅིག་དེ་འདི་ལ་མ་དགའ་ནས་བཙོང་མ་བཙོང་བཙོང་བ་མ་རེད། ད་ཡང་དགའ་དེ་དགའ་ཡོད་དེ། ཡིན་ན་ཡང་འདི་ང་ཚོ་ལ་བེད་སྤྱོད་ཞེ་དྲག་མི་འདུག་ཨ། ནི་ད་ཁ་ཟས་འདྲ་བཟོ་དུས་སྐབས་སུ་ཡར་མར་ཨ་ཊ་ཉོ་ས་དང་དེ་ཚོ་སི་ཀུ་ཊར་ལ་ཉིན་འདུག་ཨ། དེ་བུ་མོ་སྦག་སྦག་སེ་ཀེན་ཧེན་དེ་ཚོ་ཁུར་རོགས་བྱས་ན་དྲན་སོང་། འདི་ཕར་བཙོང་། ནི་འདི་ག་དངུལ་ཐོན་པ་འདྲ་བོ་རྒྱག་དགོས་དེ་ན་རྒྱ་ཆེ་རེད་དགོས་ན་ཅིག་བུ་མོ་སྦག་སྦག་ཅིག་ཉོ་དགོས་བསམ་སོང་། བུ་མོ་སྦག་སྦག་དེ་ག་རེ་ཟེར་ན་བེད་སྤྱོད་ཆེ་ཡ་འདུག་འདི་བྱས་ནས་ནི་རྡོ་རྗེ་ལབ་པ་ནང་བཞིན་རེད། ནི་བུ་མོ་སྦག་སྦག་ཅིག་ཨེ་ཁུག་ལྟ་ཡིན་ད། སེ་ཀེན་ཧེན་ཅིག་ནི་ཕར་བཙོང་ཡ་རེད། ནི་དགོས་མཁན་ཡོད་ན་ནི་འབྲེལ་བ་བྱེད་རོགས་གྱིས། ནི་ཕོན་ནམ་བར་ད་ལྟ་རྡོ་རྗེ་ཕུན་ཚོགས་ཀྱིས་བཞག་བཞག་གོ་ལ་ས། འོ་ད་ག་རང་རེད། ནི་ད་འདོད་པའི་ཅིག་དེ་ད་དེ་རང་རེད། ཨོ་དེ་རེད། དེ་ཀེམ་ར་དེ་འདའ་ག་ལ། ཨ་ནི་གཞན་པ་ག་རེ་ལབ་འདོད་བྱུང་སོང་ལབ་ན། ད་ལྟ་བའི་ཁྱོད་ལ་ཁྱེད་རྣམ་པ་ཚོ་ལ་ཡང་ཅ་ལག་གཞན་པ་ཅིག་བཙོང་ཡ་ཡོད་ར། འོ་འདི་ཁྱེད་རྣམ་པ་ཚོ་ནང་ལ་སྟོན་དགོས་ར། རེད་མ་རེད། ནང་ལ་སླེབས་ནས་སྟོན་དགོས། ཨོ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ང་གིས་ཁྱེད་རྣམ་པ་ཚོ་ལ་སྦག་སྦག་སྟོན་སོང་། ཨ་ནི་སྦག་སྦག་ཉོ་མཁན་ཡོད་ན་ངའི་ཁ་པར་ནམ་བར་འདི་ལ་བཞག་བཞག་ར། ཨ་ནི་ངས་ད་ཅི་ཁྱོད་རྣམ་པ་ཚོ་ལ་ལབ་ས། ཨ་ནི་གཞན་པ་ཅ་ལག་ཅིག་བཙོང་ཡ་ཡོད་ལབ་ས། འོ་འདི་བའི་མཉམ་དུ་སྦག་སྦག་མཉམ་དུ་བཙོང་དགོས་བསམ་སོང་ར། འོ་འདི་ག་རེ་ལབ་ན། ཌི་ཇེ། འདི་ག་ལ་ཡ་ད་ཌི་ཇེ་ཨོས་མོ། ཌི་ཇེ་ཨོས་མོ་ར། འདི་ཉིད་ལ་ང་2024་སྤྱི་ཟླ་8་པ་ཡིན་ན་གཅིག་ལ་ཉོས་ཡོད་ར། འདི་གསར་པ་གསར་རྐྱང་ག་རེ་བྱས་ནས་ཉོས་ཡོད་ལབ་ན། འདི་སྐབས་ལ་ང་ཚོ་སྒོར་གཞས་བཟོ་དགོས་ར་ཚེ་རིང་། རེད། ཨ་ནི་འདི་འདྲས་སོང་ཙང་འདི་བེད་སྤྱོད་དཔེ་ཆེན་པོ་འདུག་བསམ་ནས་ང་ཉོས་ཡོད་ར། ཉོ་དུས་ག་དུས་ཨ་ནི་ད་ལྟ་སྒོར་གཞས་ཚར་གཅིག་བཟོ་ར། ཨ་ནི་འདི་རྗེས་ལ་ད་ལྟ་བེད་སྤྱོད་མི་འདུག་ར། འདི་བེད་སྤྱོད་གཅིག་པུ་བྱས་ཡོད་མ་རེད། ད་གསར་པ་གསར་རྐྱང་ལྷག་བསྡད་ཡོད་རེད། ཁྱེད་རྣམ་པ་ཚོ་ལ་བིལ་སྟོན་ལ། ཁྱེད་རྣམ་པ་ཚོ་ལ་བིལ་དེ་སྟོན་འོ་ར། ཨ་ནི་བིལ་དེ་དེ། 2024་སྤྱི་ཟླ་8་པའི་ཏ་རིག་4་ལ་ཉོ་རྒྱུ་རེད། དེ་2024་སྤྱི་ཟླ་8་པའི་ཨ་གསྟ་གི་ཏ་རིག་4་ལ་ཉོ་རྒྱུ་རེད་ཤི་ར། ཨ་ནི་དེ་ཁྱེད་རྣམ་པ་ཚོ་ལ་ཨན་བོག་སིང་བྱེད་འོ་ར། དེ་ཨ་ནི་འགྲོ་བོག་སི་ཞིག་འདུག་ར། ཁྱེད་རྣམ་པ་ཚོ་གལ་སྲིད་ཉོ་མཁན་ཡོད་ན། ཨ་ནི་མཉམ་དུ་གིམ་བལ་དེ་ག་རེ་ལབ་ན་འདི་རེད་དེ། ད་ང་ཡུས་བྱེད་ཤེས་མེད་ཡ་དེ། ཁ་ཡ་ལོ། ཁ་ཡ་ཁྱེར། དེ་ཡ་འཐེན་འཐེན། འདི་ཡ་འཐེན་རེད། འཐེན་རེད། ག་རེ་བྱེད་དང་། ཨེ་འདྲ་ཞིག་འཐེན་རེད། ཨ་ལས་འོང་དེ། ཨ་ནི་འདི་ཨེ་འདྲ་རེད་ར་ད། མུབ། རེད་ད་མུབ་བྱེད་ཡ་རེད། ཨ་ནི་མུབ། འདི་ག་ལ་འདི་ག་རེ་འདུག་ཡ། ཡོད་རེད། ད་ཨེ་འདྲ་འདྲ་བྱེད་རེད་ད། ཌི་ཇེ་ཨོས་མོ་ཡ། གལ་སྲིད་ཁྱེད་རྣམ་པ་ཚོ་ལ་གིམ་བལ་དགོས་མཁན་ཡོད་ན། ང་འདི་དེ་ཁེ་བོ་བྱས་ནས་བཙོང་ཡ་ར་ཁྱེད་རྣམ་པ་ཚོ་ལ་ཡ། ང་ལ་འབྲེལ་བ་བྱེད་རོགས་གྱིས། ཨ་ནི་ངའི་ཁ་པར་ནམ་བར་བཞག་བཞག་གོ་ར་དེ་ལ། མཉམ་དུ་འདི་མཉམ་དུ་གིམ་བལ་འདི་མཉམ་དུ་འདི་འདུག་དེ། ཊ་རི་པོཌ་ཡ། ཁོ་རང་ཡ། འདི་ལ་གར་གི་ར། འདི། རེད་དེ་ཁོ་རང་གི་ བཞག་ཡ་འདུག་ར། འདི། ཉོ་མཁན་ཡོད་ན། ང་ལ་འབྲེལ་བ་བྱེད་རོགས་གྱིས། འདི་འདི་མཉམ་དུ་འདི་ལྕགས་རུ་སྦྱར་གི་ད་འདི་ཡ། ཨ་ནི་འདི་ག་ལ་ཕོན་འདི་ཡ། དེ་སི་རོ་ནང་འདི་རེད་ཡ། ཌི་ཇེ་ཨོས་མོ་ལབ་དེ་རེད། འདི་འདྲ་ཅིག་ཡོད་རེད། འདི་ག་འདྲས་ཀོན་ཊོལ་བྱེད་གི་མེད་ང་ཧ་གོ་མ་སོང་། ང་བེད་སྤྱོད་བཏང་མེད་ཡ་གཅིག་པས། བཞག་བཞག་རེད་ཡ། ཨ་ནི། གལ་སྲིད་ཉོ་མཁན་ཡོད་ན། ང་ལ་འབྲེལ་བ་བྱེད་རོགས་བྱེད། ཁ་པར་ནམ་བར། དེ་རིང་ཅ་ལག་གཉིས་བཙོང་ཡ་ར། སྦག་སྦག་དགོས་མཁན་ཡོད་ན་སྦག་སྦག་འབྲེལ་བ་བྱེད་རོགས་བྱེད། ཨ་ནི། ག་རེ་འདི་གིམ་བལ་དགོས་མཁན་ཡོད་ན་གིམ་བལ་བཙོང་ཡ་ར། གོང་ཆུང་ཆུང་ལ། འདི་ག་འདྲ་བྱེད་དགོས་ཧ་གོ་མི་འདུག་འདི་འདྲ་རང་ར། འདི་ཡ་རེད་ཡ་རེད། སྟབས་ཚིག་རྒྱག་ར། སྟབས་ཚིག་ག་འདྲ་རྒྱག་ཡ་རེད། འདི་ཨ་ལེ། སྟབས་ཚིག་རྒྱག་འདི་ག་རང་རེད། སྟབས་ཚིག་རྒྱག་འདི་བྱས་ནས་བཞག་ཡ་རེད་འདི། ད་ག་རང་། འདི། འདི་བོག་སི། བོག་སི་དེ་རེད། ཡོད་རེད་ད། ཉོ་མཁན་ཡོད་ན། གསར་པ་གསར་རྐྱང་རེད་ཇོ་རོང་པོ། གསར་པ་གསར་རྐྱང་དེ། ང་དྷ་རམ་ས་ལ་ནས་ཉོས་ཡིན་པ་དེ། གསར་པ་གསར་རྐྱང་རེད། ཨ་ནི་བིལ་དང་ཚང་མ་མཉམ་དུ་ཡོད་རེད་ཡ། ད་ལྟ་ཝ་རན་ཊི་རྫོགས་ཡོད་མ་རེད་ཡ། སྤྱི་ཟླ་རྗེས་མ། སྤྱི་ཟླ་8པ་ལ་མ་དེ་ཝ་རན་ཊི་རྫོགས་ཡོད་མ། ད་ལྟ་སྤྱི་ཟླ་4པ་ར། 5པ་6པ་7པ་8པ། ད་ལྟ་ཟླ་བ་4ཡོད་རེད་ཡ། ཝ་རན་ཊི་རྫོགས་ཡ་ལ། ཨ་ནི་གལ་སྲིད་དགོས་མཁན་ཡོད་ན་ང་ལ་འབྲེལ་བ་བྱེད་རོགས་བྱེད། འདི་དེ་རིང་ཅ་ལག་གཉིས་བཙོང་ར། ཅ་ལག་གཉིས་བཙོང་ར་མ་ད་བཙོང་ཡ་ཡིན་ར། ཁྱེད་རྣམ་པ་ཚོ་ལ་གལ་སྲིད་དགོས་ན་ང་ལ་འབྲེལ་བ་བྱེད་རོགས་བྱེད། ཨོ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ནི་ཁོ་རང་གི་ཅིག་ལ་ཉེ་འགྲོ་སོང་ལ་ར། ག་ལ་ཉེ་འགྲོ་སོང་། ག་ལ་ཉེ་འགྲོ་སོང་ལབ་གི། རྡོ་རྗེ་བུ་ཚང་གི་ཉིན་དེ་རྡ་རམ་ས་ལ་ཉོ་བ་འགྲོ་རེད། འགྲོ་དུས་སྐབས་སུ་གོང་ཨོ་ཆེན་པོ་སྤྲད་ཚར་ད། གོང་ཨོ་ཙི་ཆེན་པོ་སྤྲད་རེད། ང་གི་ད་ལྟ་བཙོང་སྙིང་ད་བྲོ་མི་འདུག་ཡིན་ན་ཡང་ད་དེ་དུས་སྐབས་སུ་ང་ཚོ་ག་རེ་བྱས་ནས་ཉོ་རེད་ཟེར་ན་སྒོར་གཞས། སྒོར་གཞས་ག་དུས་འདི་མེད་ན་ཐབས་མེད་རེད་ད། སྒོར་གཞས་འཁྲབ་དགོས་རེད། ཨ་ནི་དེ་བྱེད་དུས་སྐབས་སུ་འདི་མེད་ན་ཐབས་མེད་རེད་འདུག་དེ་བྱེད་དུས་ནི་འདི་ཉོ་རེད། གོང་ཆེན་པོ་སྤྲད་རེད། གོང་ཆེན་པོ་སྤྲད་ནས་ཉོ་དུས་སྐབས་སུ་ནི་ད་ད་ལྟ་སྒོར་གཞས་བཟོ་འོ་མ་ར། སྒོར་གཞས་འདི་ནང་ལ་ཐེངས་མ་གཅིག་བཟོ་རེད་ར། ཐེངས་མ་གཅིག་བཟོ་རེད། ཨ་ནི་འདི་རིམ་པ་ཞིག་བཟོ་ཡ་རག་ཡོད་མ་རེད། གསར་པ་གསར་རྐྱང་ལྷག་བསྡད་ཡོད་རེད་ད་ཁོ། གསར་པ་གསར་རྐྱང་ལྷག་བསྡད་ཡོད་རེད། རྡོ་རྗེ་བུ་ཚང་གི་བཙོང་ཡོད་གོ་བཙོང་ཡོད་གོ་འགྲོ་ལེགས་དེ་ར། ངས་བེད་སྤྱོད་འགྲོ་ཡོད་མ་རེད་ལབ་ཡིན་ད་ད་འདོད་པས། ཅིག་ཅིག་ཡང་སྒོར་གཞས་འདྲ་འགྲོ་སྒོར་གཞས་འདྲ་བཟོ་སྲིད་མ་རེད་ལབ་ཡིན་ཏེ། ད་ཕལ་ཆེར་སྒོར་གཞས་ལ་ང་རང་ཚོ་སྒོར་གཞས་བཟོ་ན་པས་ག་ལེ་ག་ལེ་འདྲ་ལག་པ་གི་བྱེད་དེ་རེད། ད་འདི་བེད་སྤྱོད་ཞེ་དྲག་བྱེད་མི་འདུག་ཨ་ནི་བཙོང་ཡིན་ན་དགའ་གི་རེད་ལབ་ཡོད་དོ། ཨ་ནི་ང་གི་བསམ་སོང་ར། ཨ་ནི་ད་ནང་ལ་བཞག་ཡ་ན་ཅི་དེ་འདྲ་འདྲ་བོ་ར། ཨ་ནི་འདི་ང་ཚོ་ལ་བེད་སྤྱོད་བྱེད་མི་འདུག་ཨ་ནི་དེ་གི་ཅིག་བཙོང་བཞིན་ཡིན་ལ་རྡོ་རྗེ་གི། ང་གི་ད་མ་བཙོང་ལ་ཡིན་ད། ཁོ་བཙོང་བཞག་ཡིན་ལ་ཟེར་ནི་ད་གི་རྡོ་རྗེ་བུ་ཚང་ཁོ་རང་བཙོང་ཡིན་ལ་ཟེར་ཏེ་ནི་ཁོ་རང་ཁ་ལ་ངས་བཙོང་བཞག་གོ་ར། རེད་རེད། ནི། དེ་བཙོང་བཞག་གོ་ཞིམ་པ་ལྷག་ཡིན་ད། རེད་རེད་རེད། ཡ་ཡ་ནི། ནི་སྦག་སྦག་པའི་ད་ག་རང་རེད་ད། སོ་སོ་དགའ་དེ་དགའ་ཡོད་རེད་དེ་ནི་ད། བེད་སྤྱོད་ཞེ་དྲག་མི་འདུག་ར། འདི་ད་གཅིག་སྦག་སྦག་དང་གཉིས། དེ་གི་ལ་བེད་སྤྱོད་ཞེ་དྲག་བྱེད་མི་འདུག་ར། སྦག་སྦག་དང་སྐུ་ཊི་ཡ་ཡི་སི་ཀུ་ཊར་ཡ་ཡི་འདུག་ཅ་ལག་འཁྱེར་དགོས་ན་ག་རེ་བྱས་ན། གོང་ཁེ་བ་ལ་ར་ཡི་རེད་ད། ནི་རེད་རེད། འོ་འདི་ཕར་བཙོང་གི་ར་ནི་གོང་ཁེ་བ་ལ་སྐུ་ཊི་ཅིག་ཚུར་ཉོ་ཏིག་ཚ་ར། ནི་རེད་རེད་རེད། ནི་ཡ་ཡ་ནི་ད་ཅིག་ལ་ཡ། འདི་གི་ཏོག་ཙམ་ཁུ་རུ་བྱས་ན་ཏོག་ཙམ་ད། ད་གསར་པ་འདྲ་བོ་ད། གསར་པ་འདྲ་བོ་ད་ཁུག་མ་ར། ཡིན་ན་ཡང་ད་ཏོག་ཙམ་ཅིག་གོང་ཅིག་རག་ན་འགྲིག་གོ་ར་ད། སྟོང་པ་མ་རེད་ཚེ་ནང་ལ་བཞག་མ་དགོས་པ་ཅིག་ནི་དེ་རེད་ཡ་ཡ། ནི་ཉོ་མཁན་ཡོད་ན་དེ་རྡོ་རྗེ་བུ་ཚང་གི་ཕོན་ནམ་བར་འོག་ལ་བཞག་བཞག་གོ་ལགས་སོ། ནི་སྦག་སྦག་གོ་ལ་ནི་འདི་གིམ་བལ་འདྲ་གོ་རེད་ག་རེ། རེད་ར། འོ་འདི་དང་འདི་གཉིས་ཀ་སྐོར་ལ་དེ་ཉོ་མཁན་ཡོད་ན་ནི་ཕོན་ནམ་བར་རྡོ་རྗེ་བུ་ཚང་འོག་ལ་བཞག་བཞག་གོ་ལགས་སོ། ནི་འབྲེལ་བ་བྱེད་རོགས་བྱེད། ནི་ད་ག་རང་ཡིན་ཚེ་རིང་ལོ་བརྒྱ། ནི་འདི་རང་ར། ནི་དེ་རིང་ང་ཅིག་ཌེ་ལི་བི་ལོག་ལ་ར། ཨ་ནི་ང་རང་གི་སྦག་སྦག་དེ་ནི་བཙོང་ཡས་ར། ཨ་ནི་མཉམ་དུ་དེ་གིམ་བལ་དེ་བཙོང་ཡས། ཨ་ནི་ཁྱེད་རྣམ་པ་ཚོ་ལ་དགོས་ན་ང་གི་ཁ་པར་ནམ་བར་བཞག་བཞག་གོ། འོ་འདི་ཡང་བསྐྱར་ཡང་བསྐྱར་ལབ་བསྡད་འདུག་ར། ཨ་ནི་དགོངས་འགལ་མེད་པ་ཞུ་ར་ར་ཚེ་རིང་། ཡང་བསྐྱར་ཡང་བསྐྱར་ལབ་ཁྱབ་བསྒྲགས་བྱས་ན་ཡང་བསྐྱར་ཡང་བསྐྱར་ལབ་དགོས་ར་ར། ཨ་ནི་དེ་འདྲ་སོང་ཙང་ཨ་ནི་ང་ཚོ་གཉིས་ད་ལྟ་དེ་རིང་ཁ་ཟས་ཟ་ཡ་རག་མ་སོང་ར། ཨ་ནི་དེ་རིང་དགོང་དག་ནི་ཁ་ཟས་ཀྱི་དེ་ཚོ་ཉོ་བ་གྲ་སྒྲིག་བྱ་འགྲོ་ཡ་ར། རེད་མ་རེད། ཨ་དེ་ཉོ་ཨ་ནི་སང་ཉིན་གཅིག་བྱས་ན་ཁ་ཟས་བཟོ་ཡ་ར། ཨ་ནི་ཌེ་ལི་བི་ལོག་ལི་རེད་ར། ཚང་མ་ཨ་ནི་བརྙན་ཐུང་སྤྲོ་བོ་ཡོང་རེ་བ་ཡོད། ཨ་ནི་མུ་མཐུད་ནས་ང་ཚོ་གཉིས་ལ་རྒྱབ་སྐྱོར་བྱེད་རོགས་གྱིས། ཨ་ནི་སྒོ་ནས་དེ་ལབ་ཆོག་པ་བྱེད་ར། ཨ་ནི་སྦག་སྦག་གལ་སྲིད་ཉོ་སྙིང་ཨིན་ཊེ་རེ་སི་ཡོད་ན་ང་ལ་འབྲེལ་བ་བྱེད་རོགས་གྱིས། སྦག་སྦག་འདི་འགྲོ་ད་སི་པོར་ཊི་བྷའིཀ་འགྲོ་ཡ། ཨ་ནི་དགོས་སྙིང་ཡོད་ན་ང་ལ་འབྲེལ་བ་བྱེད་རོགས་གྱིས། ཨ་ནི་འདི་གིམ་བལ་དགོས་སྙིང་ཡོད་ན་ང་ལ་འབྲེལ་བ་བྱེད་རོགས་གྱིས། ཁ་པར་ནམ་བར་བཞག་བཞག་གོ་ཡ། ཨ་ནི་ཚང་མ་དེ་རིང་གི་བརྙན་ཐུང་འདི་སྤྲོ་བོ་ཡོང་བའི་རེ་བ་ཡོད་ར། ཨ་ནི་ནེག་སི་ཊི་བི་ལོག་ལ་མཇལ་ཡོང་། ཨ་ནི་ཚང་མ་ཚེ་རིང་ལོ་བརྒྱ།